ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ཕྱི་ལོགས་ཡོད་ཚ་པོ་ཚ་པོ་ད་དེ་རིང་ཨ་ནི་ནང་བསྡད་དེ་ཡོད། འདུག་སེ་དེ་ངེད་ཀྱི་བཟའ་ཟླ་དེ་དེ་རིང་ཁ་ལག་དམིགས་བསལ་ཞིག་སི་པེ་ཤལ། སྟབས་བདེ་བོ་ཞིག་སྟབས་བདེ་བོ་ཞིག་རེད་བ། ལུམ་བདེ་བོ། ཁ་ལག་དེ་ཡོད་ཤོར་གི་རེད་ར། ཡིན་ན་ཡང་འོ་ས་ནང་མི་པུར་འདི་གོ། ཕེ་བ་རི་ཊི་རེད། ད་ནང་མི་གང་ཟག་ཁ་ལག་དེ་ཕེ་བ་རི་ཊི་རེད། ཡིན་ནའི་ཁ་ལག་དེ་ལུམ་བདེ་བོ་དཔེ་རེད་བ། བཟོ་སྟངས་དེ་རིང་མོ་རང་གིས་ཁྱུག་ལབ་གི་རེད། རེ་སི་པི། ཁ་ལག་གི་མིང་འདིར་ད། མོ་རྒྱག་མ་རེད་ལབ་འདུག་ར། ངས་རྒྱག་བ་འདི་ཁ་ལག་ཞིམ་པོ་དང་དམིགས་བསལ་མ་འདྲ་བ་འདྲ་འདུག་ལབ་པ། ཕལ་ཆེར་མི་མང་པོ་ཡོད་ཕལ་ཆེར་འདི་ཟ་གི་མི་ཡོད་ཕལ་ཆེར་འདི་ཁ་ལག་ལྟར་ར། ཟ་ཡོད་ར། ང་ཉི་མ་ཉི་མ་མི་འདི་ཟ་བར་གི། ཉི་མ་ཉི་མ་མི་ཟ་ཡོད། ཁ་ལག་མིང་གོ་ར་ག་ར་བ་ཟེར་ལོ་གོ་མོག་མོག་ར། ལོ་གོ་མོག་མོག་ལེར། ཁ་ཤས་ལོག་གཏོང་ཅི་ལེགས་དོ། ལོག་གཏོང་ང་ཚོ་ལོ་གོ་མོག་མོག་ལེར་ཉི་མ་པཱ་ལགས་མ་གབ་ཟེར་ཟེར་བ་རེད། ཞིམ་པོ་ཞིག་ཉི་མ་ཉི་མ་མི་འདི་ཟ་ཡོད་དོ་འདི། ད་ད་ནས་ཡོད་དེ་ཡིན། ཉི་མ་ཉི་མ་ང་ཚོ་ནང་ཨ་ཕ་ཡིས་བཟོས་རེད། ཨ་ཕ་བཟོས་རེད། ཨ་ཕ་ཡིས་འདྲ་མང་འདྲ་བཟོས་ར། འོ་དེ་ང་དགའ་བོ་ཡོད། ངས་བཟོས་ར་ཡང་ཁོ་ཚང་མ་དགའ་བོ་འདུག་ཅིག་ཊེ་སི་ཊི་བྱེད་དོ་ར། ཞིམ་པོ་རེད། མི་ཁ་ཤས་ར་ལོ་གོ་མོག་བེང་གན་ར། མི་ཁ་ཤས་ལོ་གོ་མོག་བ་ལ་ཨ་ལུ་ཡི་ལོ་གོ་མོག་བཟོས་དང་ང་ཚོ་བེང་གན་ལོ་གོ་མོག་ང་ཚོ་བེང་གན་ལོ་གོ་མོག་མོག་རེད། ཞིམ་པོ་རེད། དངོས་གནས་བ་ར་ལེ་མ་ཅིག་ཊེ་སི་ཊི་བྱེད་དོ་ར། ཁྱེད་རང་ཚོས་དེ་རིང་བཟོ་སྟངས་ངས་ལྟ་ན། ཨ་ཊ་ད་ཕལ་ཆེར་ཚང་མ་ཧ་གོ་ར། མང་ཉུང་ག་རེ་གོ་མེད། ཨ་ཊ་ནི་ཡང་ག་རེ་བླུགས་རེད་ང་ཚོ། བེང་པོ་ཊར་ར། བེང་པོ་ཊར་ར། ཨ་ལེ་དེ་ད་ང་ཚོ་མི་གསུམ་རེད། ཨ་ནི་བྱས་ཨ་ནི་ངའི་བུ་མོ་ཡོད་ར། ང་ཚོ་གསུམ་ནང་དེ་རིང་དེ། འདུག་སེ་ཨ་ཊ་རྫི་བོ་རེད། མི་ཞིག་ད་མི་ཁ་ཤས་ནང་ཨ་མ་ང་ཚོའི་ར་བ་ལས་ར་འདི་ཟེར་ར། འོ་ལ་ཨ་མ་ང་ཚོའི་ནང་ལ་ཨ་ལུ་ལོ་གོ་མོག་མོག་ཟེར། ཨ་ལུ་ལོ་གོ་མོག་མོག། ང་ཚོ་བེང་གན་ལོ་གོ་མོག་མོག། རེད། ལོ་གོ་མོག་མོག་ཡང་ག་རེ་བཟོས་བཟོས་ར་སབ་ཇི་ར། བེང་གན་ཞིམ་པོ་དང་བེང་གན་ཡག་ཤོས། བེང་གན་ལོ་གོ་མོག་མོག་དགའ་ཡོད། ཨ་ཤི་ལོང་ཚོའི་ར་ཡང་ཨ་ལུ་བ་ཞིག་དགའ་དགའ་ཆི་དོ། ང་ཚོ་ཡང་ཨ་ལུ་ཏིས་ང་འདི་སྐམ་པོ་རུ་མཐོང་དོ། བེང་གན་ནི་ཏིས་རུ་རུ་དོ་ཡ། ཞིམ་པོ། འདུག་སེ་རེད། ཨ་ནི་ད་དེ་ལས་གོ་བི་ལོ་གོ་མོག་མོག་བཟོས་རེད། གོ་བི་བི། གོ་བི་ལོ་གོ་མོག་མོག་བཟོས་རུང་། གོ་བི་ལོ་གོ་མོག་མོག་བཟོས། ད་དེ་རེད། ལོ་གོ་མོག་མོག་བེང་གན་གྱི་ལོ་གོ་མོག་མོག་བྱས། རྗེས་ལ་ཡང་ཁ་ལག་དོན་དུ་དམིགས་བསལ་ཞོར་དང་ཚོད་ནང་ནས་ཨ་ལུམ་ལས་ཞོར། ཕལ་ཆེར་མ་ཟ་གི་ཕལ་ཆེར་ཟ་གི་མ་ཨ་ལུམ་དང་དངོས་གནས་རེད་མ་འདྲ་ད་ཡང་འདི། ཨ་ལུམ་ལས་ཞོར་ཏེ་འདི་ཉི་མ་ཞིག་ལྷོད་ལྷོད་བྱས་ནས་བཟོས་ཡ་ད་ར། ད་དེ་རིང་དང་པོ་ལོ་གོ་མོག་མོག་བཟོས་ཡ་གབ་ཏུ་རྒྱག་ཤི་ར། མོ་དེ་བི་ཌིའོ་རྒྱག་མ་འོང་ཚབ་ལ་སོང་ངས་རྒྱག་གོ་ཁ་མ་འདྲ་བ་འདུག་ཨ་ལས་ཁ་ལག་དེ། དེ་རེད་བ་དེ་རེ་སི་པི་དེ་ཆ་ལ་ར་མུག་བང་ཅིག་ཅིག་ཤི་ར། རེ་སི་པི་མཉམ་དུ་མུག་བང་ཡིན་ད་ར། ང་ཚོ་ང་རང་ཡིན་ཆེ་བུ་མོ་ཡོད་ར། འདུག་ད་ར་ཛི་ས་འགྲོ་འདུག་མ་གཏོགས་བི་ཌིའོ་ནང་ཐོན་གྱི་འདུག་ཉན་རེད། དེ་བཞག་རེད། དེ་བཞག་རེད། ཨ་ནི། བེང་གན་འདི་རེད། ཧོ་སི་ཏུ་བེང་གན་ཊ་མ་ཊར་གསུམ་ཨ་ལུ། ཨ་ལུ་རེད། བེང་གན་ཊ་མ་ཊར་གསུམ་བཙོང་གསུམ་འདུག་ར། ད་འདི་འདུག་སེ་བཏུབ་པས་རེད་ལེ། དུམ་དུ་ཟེར་ནོ་དུམ་དུ་ཤི་བར་ད་དེ། ཁྲི་གོ་ནོ་མེད་ཅེར། ཏན་ཏིར་ད་ཁྱོད་བེང་གན། བེང་གན། ད་བེང་གན་དུ་ས་འདི་རེད་ད་ཁོ་རེ་བུ་བུ་ཡོད་རྒྱུ་རེད། བེང་གན་ཡག་པོ་ཅི་ཡིན་འདུག་ཤི། འདི་རེད་ཤི་ཉི་མ་ཡོད་ཚོ་ད་བེང་གན་བུ་རེ་སྐམ་འགྲོ་སྐམ་འགྲོ་བྱེད་ཤི། ད་དེ་བེང་གན། ཐུབ། བཙོང་བེང་གན་བཙོང་ཊ་མ་ཊར་བཏུབ་པས་རོ། འདི་འདུག་བྱས། འདི་ཊ་རན་སི་པེ་རེན་ཊི་འདི་འགྲོ་ཡོད་རྒྱུ། རེད། འདི་གར་པ་དེ་ནི་འགྲོ་རྒྱུ། བེང་གན་ཀྲག་ཀྲོག་ཅིག་རང་པར་པ་ལའིཊ་དང་འོ་དེ་པུ་ར་འགྲོ་ཡོད་རྒྱུ། པུ་ར་དེ་པུ་ར་ཤི་ཤི། ཁོ་དང་འོན་ཏེ་ཉོས་ར། ཁྱོད་ར་སབ་ཇི་ཉོས་ར་འབུ་ད་དེ་ཕྱི་ལོགས་ལྟ་ཡིན་འདུག་ད། ཕྱི་ལོགས་ཨི་སང་འབུ་ཡོད་ཀྱི་ཨི་སང་མང་དྲགས་འདུག་ཨི་སང་མེད་ཁྱོད་ལ་ཡོད་འདུག་ཨ་ནི་འབུ་འབུར་འཛུལ་དུ་ཡོད་ར་ངས་ནི། བེང་གན་འབུ། བེང་གན། ཡ་ད་དུ་ཤེ་ཊ་མ་ཊར་བཏུབ་བཙོང་བཏུབ་བེང་གན་བཏུབ་ས་སོ། དེ་རྗེས་ལ་དེ་ཧ་ཡང་ཏིས་ཆེན་པོ་སྐོར་དང་ཡང་འདི་ལ། ཐེར་ཐེར་སྐོར་རོ། དུག་སེ་འདུམ་ཤི་ལུགས་སོ། ཨོ། ད་དུག་སེ་འདུམ་དུ་བར་དང་གི་ཨ་ཊ་ཛི་ས་སོ། བཙོང་ཊ་མ་ཊར་བྱས་བེང་གན་བཏུབ། དུག་སེ་དང་པོ་དེ་ལོ་གོ་མོག་མོག་དེ་བཟོས་རེད། དུག་སེ་པག་ཙེ། ཏིས། བ་ལེ་ལ་ཆེ་ར་དེ། བ་ལེ་ལ་ཆེ་གོ་དང་། བ་ལེ་ལ་ཆེ་ར་ད། བ་ལེ་གཉིས་གཉིས་གཉིས་ས་ཞིག་བ་ར་དེ་ལག་པ་གང་། ཨོ་ལ་ག་ཚོད་ཟ་བ་ལ་གཉིས་ཟ་བ། ང་གཉིས་ཟ་བ་ར་ད། ཆེན་པོ་དེ་གཉིས་ཟ་ཆེན་པོ་གཉིས་ཟ་གི་རེད། ང་ང་གཅིག་དེ་ཆ། བསྟན་ཆོས་གཅིག་དེ་ཆ། གཅིག་ཆ། ང་ཚེ་ཆེ། གསུམ། དེ་རྡོག་རྡོག་འདི་གམ་སྐོར་དེ་ཆེན་པོ་དེ་ལག་པ་གང་ཟ་ད། ཨ་ཊ་ཏིས་སླ་བོ་ཅིག་ཡོད་ར་ཡ། ཨ་ཊ་ཏིས་མཁྲེགས་པོ་ཅིག་ན་ཏིས་མཁྲེགས་པོ་འགྲོ་ཆེ་དོ། ད་ཡིན་ན་ཡ་ཨ་ཊ་མཁྲེགས་པོ་ཡིན་ན་བཟོ་ལྟ་ཡག་ཆེ་དོ། ཨ་ལུ་ཨ་ཊ་ཏིས་སླ་བོ་ཡིན་ན་ཡ་བཟོ་བཟོ་ར་ང་ཨ་ཊ་པུར་སླ་བོ་རེད་ཡ། ཏིས་དེ་ཁྱོད་གཉིས་བྱེད། ཁྱོད་རང་གཉིས་བྱེད་ར། གཉིས། གཉིས་བྱེད་ར། ཨ་ནི་ང་བསྟན་ཆོས་ང་གཉིས་ར་གསུམ། གསུམ་ཆ་ས། གཞན་པ་སོས་མ་རེད་ནི། ཨ་ནི་གཅིག་ཨེག་སི་ཊྲ་སོས་ཧ། གཅིག་ཨེག་སི་ཊྲ། རབ་རྒྱས་ཡང་སློབ་གྲྭ་ནས་མ་ལི་དོ། རབ་རྒྱས་ལས་གྲོགས་དང་ལིར་དང་། གྲོགས་དང་ལིར། ཟས་འོར་ཚིར་དང་པོ། རེད། ང་ཚོ་བོས། སི་གསུམ་པ་ལས་ནས་ཟང་ཟིང་ཡར་ད་ལྟ་འཇམ་ཤུ་རེར་དོ་ནང་། ཁོ་ལས་ས་ན་ད་དེ་འདུ་སེ་འོར་ད་ཕ་ལེ་ཁོ་བསྟན། འདི་སྣུམ་བླུགས་ས་རེད། འདི་ནང་ལོགས་ཁོག་སྟོང་དེ་དང་ཐེ་བོའི་ཧོ་རྒྱུ་དེ་ཐེ་བོའི། ཐེ་བོའི་ནང་ལོགས་ཡ་རྒྱུ། ཐེ་བོའི་ནང་ལོགས་རྒྱུ་རེད་རེད། འདི་འགྲོ་སོ་རེད་ཧ་ཤ་མོང་ཏེབ་འགྲོ། ར། དེ་ད་ཟི་དེ་སོབ་ཏེ་དེ་བ་དེ་ནང་ལོགས། དེ་འདི་སོ་རེད་ཨི་གོང་། ཨི་གོང་། དེ་ཡག་པོ་ཞིག་ཨ་ཡོ་ད་ཀུ་ཅི་སུམ་དེ་ཨེ་ནི་མ་ཆེ་ད་ཨ་ཏྲ་ལ་ཏྲ་ནི་མ། ཨ་ཏྲ་ཡོད་ན་ནང་ལོགས་དེ་ཨི་གོང་འགྲོ་སོ་རེད་འདུག་སེ། ཨོ་ལ་ཨ་འདི་ཡང་འདི་སོ་འདི་མ་རེད་ཁ་ཅིག་ལ་ན་ར། ངས་ཅི་ཨ་ཏྲ་དེ་སླ་བོ་ར། ཨ་རྐུབ་དེ་འདུག་ནག་པོ་འགྲོ་དེ་ཚིག་གོ་ར། རྐུབ་དེ་ཚིག་གོ་ར། རྐུབ་དེ་བྲའུན་ཆགས་པ། བྲའུན་འགྲོ་ཆགས་དང་། འདུག་སེ་ད་ར་ཐེ་བོ་གཉིས་ཡ་བཅུ། ཨ་ནི་དེ་སེ་འདི་ཡ་ཤ་མོང་ཏེབ་འགྲོ་ཟེར་དང་། ནང་ལོགས་ཨི་གོང་ཆེ། འདུག་སེ། ང་ཞུ་ཞུ་ད་ཡག་པོ་བཟོས་ཤེས་མེད་དེ། ཨའོ་ད་དེ་ཁྱེད་ལ་ཡག་སོང་། ཁྱེད་ཞུ་མི་ར། ཨ་ནི། ནི་ཁ་ཤས་དེ་ཁྲག་ཁྲག་བཟོས་རེད་ང་ཚོ་འགྲོ་འགྲོ་གང་ཚ། དེ། གསུམ་བྱས། དེ། ཧ་ཡང་དེ་ཆེན་པོ་ནས་ཡག་པོ་འདུག་གསུམ་བཞི་ལྔ་ཤོང་གི་རོ། ཆུང་ཆུང་ནས་ཡག་མེད་དེ་དེ་རང་ཚོ་དེ་མོག་སང་གི་ཞིག་རེད་བ་དེ་རྐུབ་དེ་རོ། མོག་སང་ཞིག་རྐུབ་དེ། བྱས། མ་ཚིག་དེ་ལྟ་དེ་བྱས། ཙོ་སྣུམ་བླུགས་ར་སྣུམ་ཏིས་བླུགས་ཏིས་མང་པོ་ཨོས་བླུགས་ར། ཡོད་མང་པོ་བླུགས་ཡོད་མ་ར། ཡོད་མང་སབ་ཇི་བླུགས་བླུགས་སབ་ཇི། སབ་ཇི་བླུགས་ཡོད་དེ་ལ་ཏིས་མང་ཆ་གི་སབ་ཇི་ལ། ཏིས་ཡང་དེ། རོ་བྱས་ཤི་ང་བྱས། ཨ་ལགས། བན་གན་འདི་བླུགས་ཡ་རེད་ཚོ། བན་གན་བི། ཨ་ལེ། ང་འདུག་བྱས་ད་དེ་རྐུབ་མི་འདི་ཆགས་དེ་དེ་སེ་དེ་ད་རྐུབ་ཡ་རྒྱ། དེ་དེ་སེ་འདི་འགྲོ་ཚིག་གོ་བྲའུན་འགྲོ་ད། དེ་ད་ཚིག་གྱུར་ད། དེ་མ་ཤི་ནས་ཚིག་ད། ཁོ་ར་གི་ཞུ་ཟེར་ར། ཏའི་དེ་ཞུ་བ་རྐུབ་ཏའི་དེ་ཞུ། རྐུབ་ཏའི་དེ་ཞུ་ར། དེ་བྲའུན་རྐུབ་ལ་ད། དེ་ལོག་མོ་མོ་བ་དེ་ར་དེ་བྲའུན་འགྲོ་ཆགས་བར་ད་སྣུམ་གྱི་ཚིག་ཆ། མི་ཆུང་དེ་བཏང་པ་ཡང་ཚིག་མི་འགྲོ་སོང་། ཁ་ཤས་འདི་ཚབ་བྱེད་ཀྱི་རེད་ནི་ཤི་ནི། དེ་ནས་རི་བོར། འདི་ཊ་མ་ཊར་བཙོང་གྲ་སྒྲིག་བན་གན། བཀྲུས་སེ། བན་གན་བཀྲུས་ས་རེད་ད་དེ་ཚོ། བན་གན་ཡག་པོ་འདུག་གི་བན་གན་འདི་ར་བ་འདི་སེ་སྐྱབས་ཤ་འགྲོ། བན་གན་ད་ད་ལྟ་གནམ་གཤིས་གཞིས་ཆགས་གནམ་གཤིས་བར་ཚ་པ་ཡོད་དོ། ཚ་བ་ཚ་རེད་ནི། ཚ་བ་ཚ་བ་བྱས་བན་གན་པུ་ར་སྙོབ་ཏོ་འགྲོ་ནི་རེད། བན་གན་ཡོད་འགྲོ་ཡོད་གི་འགྲོ་ཞུ་ཡོད་ཏོ། དེ་ད་དེ་བྲའུན་འགྲོ་ཆ་ཚ་འདུག་སེ། འདུག་སེ་ཨེ་འདི་འགྲོ་ཆ། སེའུ་ད། ཨོ་འདི་ཡག་པོ་བྱེད་དེ། དེ་ཨེ་འདི་འགྲོ་སེ་བར་ད་འདི་མ་སྟོན་བར་ད་ཡ། དེ་ནི་དེ་བྲའུན་ཆ་ད་མ་སྟོན་བར། ཧ་ཡང་ག་ལ་ཁེབས་ཆོས་ག་ལ་འདུག་ཤ། དེ་ད། ག་ཡིན་འདི། དྲི་མ་བར་ཞིག་ད་ཡ་མ་རྒྱག་བས། ཁོ་ར་སྐྱག་མ་ཏིས་ཆེ། ཁྱོད་ཁྱིམ་མེད་ལ་མང་པོ་མ་རྒྱག་མ་ཤོད། མི་ཁ་ཤས་གད་མོ་ཤོར་ཡོད་ད་མ་བྱན་ཁྱེའུ་དེ་ཚོ། དེ་ཚོ་ཡང་འདི་རོ་ཡ་དམིགས་བསལ་ཁ་ལག་ནམ་གྱི་ད་དེ་ཚོ་མ་འདྲ་འགྲོ་རོ་ཁ་ལག་ཏིས། ཡུ་ནིག་རེད་ཡུ་ནིག་ཁ་ལག་ཁ་ལག་ཤོར་ལོག་མོ་དེ་ཡང་དེ་ཞིམ་མདོག་བྱས་ས། ད་འདི་ཕ་ལོག་བཞག་སོ། ལོག་མོ་མོ་ལྔ་ལྔ་དྲུག་ཨ་འདུག་ཟེར་དེ་ཨ་ར་བུལ་སྣུམ་ཡོད་པ་ར། ཨ་ཙོང་ལུག་ཡོང་ར་འདི་ག་ལ་ས། དུམ་དུ་ཤོར་ད་ཁ་ལག་དེ་ཟོས་ལས་སླ་ཤོར་ད། སྐྱེ་དམན་ཕེ་བ་རིཊ་རེད་ང་ཚོའི་ཁ་ལག་ཞིམ་པོ་ད་དེ་ཞིམ་པོ་ཤོར། སྐྱེ་དམན་གཅིག་མ་ར་ང་ཚོ་ཚང་མ་ཕེ་བ་རིཊ་ར་ཞིམ་པོ་ཤོར་ངོ་ནོ། སྤུ་གུ་དགའ་བོ་ཤོར། རེད་དོ། ད་སྣུམ་དེ་ག་རང་དུ་ཡོད་པ་རོ། དེ་ལ་བཙོང་ལུགས། ཞིམ་མདོག་བྱས་སོང་། དེ། རྐུབ་གཅིག་པུ་ནག་པོར་ད། མང་པོ་ར་ད་ལྟ་ཨ་ཊ་རེད། གླ་བོ་རེད་དང་ཚོད་མེད། རྐུབ་གཅིག་པུ་དེ་ནག་པོར་བཟོས་ཤག་རེད། སྒོག་པ་རོ། ཇིན་ཇར་པེ་སི་རོ། ཇིན་ཇར་པེ་སི་དུ་ཚོད། པེ་སི་དེ་འདྲ་པོ་དེ་རག་མ་སོང་། འདྲ་པོ་རག་མ་སོང་། བ་སང་ཀུ་རེ་ཉེ་ཕ་ཡི་སྒོར་མོ་5་ཆ་རེད། སྒོར་མོ་10་ཆ་རེད། སྒོག་པ་དེ་བླུགས་སོ། དེ་རྗེས་ལ་དེ་ཚོ་དེ་ཡིན་བྱེད་པའི་ཚ་དོན་དུ། ཨ་དེ་མ་ས་ལ། མེ་སོར་མ་ས་ལ། མེ་སོར་མ་ས་ལ་མ་ས་ལ། མ་ས་ལ་རེད། མ་ས་ལ། སེ་མ་ས་ལ་བླུགས། ཊ་མ་ཊར་ངས་བླུགས་ཡ་མ་ར་ཇལ་ར། བྱས། ག་སི་ཏིས་བླུགས། ཞིམ་པོ་ཞིག་དྲི་མ་བ། དེ་ག་རེ། ལྗང་བའི། ལྗང་བའི་ཏིས་བླུགས་སོང་། ད་དེ་ག་ཊ་མ་ཊར། ཨོ་དེ་ཚེ། ད་ཏིས་དེ་སྐར་མ་5། སྐར་མ་5་བཞག་པ་རེད། ཊ་མ་ཊར་བསྡུར་བཅུག་ཊ་མ་ཊར་ཏིས་བསྡུར་བཅུག་རེད། དུས་ཁེབས་ཅིག་རྒྱབ་བཞག་ད་དུས་ཟེ། ད་ཊ་མ་ཊར་དེ་བསྡུར་སོང་། དུས་ཟེ་ད། དཀྲུག་དཀྲུག་ཅིག་དང་དེ་རྗེས་ལ་བེང་གན་བླུགས་ཡ་ད། དེ་དེ་ཨ་རང་བེང་གན་བླུགས། དཀྲུག་དཀྲུག་སྟངས། མི་ཤེས་ཏེ། མི་ཤེས། ད་འདི་ག་ལ་གོ་བེའུ་བཞག་རེད་ཟེར། འོང་དེ་ག་རང་ང་བཞག་རེད། འདུག་སེ་བེང་གན་འདུག་སེ། དཀྲུག་དཀྲུག་ཡག་པོ་ཞིག་སྟངས། ཨ་ཕ་བེང་གན་འདི་ཕར་བླུག་ཡག་པོ་ཞིག་ཨ་འདི་ག་བཞག་ཡ་དེ་ལོག་མོ་དེ། एक, दो, तीन. དེ། ཅར་ཡང་ཚོ་ནང་མི་ཡ་དེ་ཁ་ས་སྐམ་པོ་ཡིན་ན་ཚང་མ་གྲོགས་ཆེན་པོ་རྐྱང་རྐྱང་རེད་ཡ། རོ། དེ་ཆེ། ནང་མི་ཚང་མ་གཅིག་གཅིག་སྐམ་པ་རེད། གྲོགས་ཆེ་ཆེ་ཡོད་འདུག་ར། བེང་གན་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་ཕ་ལེབ་ལེབ་ཡག་པོ་བཟོས། བེང་གན་དེ་འདི་ག་ལོག་མོ་བཞག་ཁ་ས། ད་འདི་ག་ཆུ་བླུགས་ཡོད་དེ། ཆུ་བླུགས་རེད། ཆུ་མ་བླུགས་གང་ཡོང་རེད། ཨོ་ད་འདི་ག་ཆུ་བླུགས་རེད། ཆུ་བླུགས་རེད། ད་ཆུ་ཨོ་ཅེ་ན་ཆུ་ཡ་དེ་ཡ་དོན་འོ་ད་ཆུ་ག་སུ། ཆུ་བླུགས་རེད་དོ། ཆུ་ལོག་མང་པོ་དེ་རོ། ལོག་མང་པོ་དེ་ཆུ་བླུགས་ཡ་ཞིག་དེ་ལོག་མང་པོ་ཙམ་པོ་དེ་སླེབས་སོ། ཆུ། ཆུ་དེ་སུ་ས་ད་བཞག་པར་སྐར་མ་20། ད་དེ་བྱས་སྐར་མ་20་རེད། རེད་རེད། དེ་བྱས་རེ་ཌི་རོ་ཁྱེར་རོ། མེ་ཆེན་པོ་བཏང་འདུག་མེ་ཆེན་པོ་བཏང་རེད། མེ་ཆེན་པོ་བཏང་དེ་རེད། ཆུ་བླུགས་སོ། བླུགས་སོ། སྐར་མ་15་བར་དུ་བཞག་ར། སྐར་མ་15་བར་དུ་བཞག་ར་ལ། སྐར་མ་5་ཨ་ཕ་རྒྱབ་བཞག་ན་འགྲིག་གོ། སྙོམས་པ་ར་ད་ཡིན། ད་ཡོད་རེད། སྐར་མ་ད་སྐར་མ་20་རྗེས་ལ་བསྟན་འོང་མ་རེད། མ་རེད་མ་རེད། སྐར་མ་15་རྗེས་ལ་ཨ་ལོ་ཞིག་རྒྱག་ཨ་སྐར་མ་15་རྗེས་ཨ་ལོ་རྒྱག་ཨ་ལོ་རྒྱག་ཡ་ཡ། སྐར་མ་5་རེད། ཨ་ལོ་རྒྱག་སྐར་མ་5་རེད། ཡ་ཨ་ལོ་མ་རྒྱབ་འདུག་ཨ་ལོ་རྒྱག་ཡོད་ཡ། ང་ལ་སེམས་པ་སྐྱིད་པོ་རྒྱག་ཨ་ཏིས་ཡང་རྐུབ་དེ་ཏིས། རེད་རེད་རེད། ཨ་ལོ་ཅིག་རྒྱག་ཡོད། ཨ་ལོ་ཅིག་རྒྱབ། ད་ང་རང་སི་ཊེན་སྐར་མ་20་རྗེས་ལ་རོ། སྐར་མ་15་རྗེས་ལ། 15་རྗེས་ལ། ཡ་ཡ། ད་སྐར་མ་15་ཚོ་དུས་སུ་སྒུག་རོ། ད་གྲོད་ཁོག་ལྟོགས་ཏེ་ཞིམ་མདོག་ཡོད་ཆགས། ང་ལ་དཔེ་ཞིམ་མདོག་ཡོད་ཆགས། ཞིམ་མདོག་ཆགས་ན་ག་ས་གྲོད་ཁོག་ལྟོགས་ཏེ། ཞིམ་མདོག་ཡོད་ད། དེ་རིང་ང་སྡུག་པ་རེད། ང་ལ་ང་ཧ་ར་འོ་སབ་ཅི་ཡོད། ག་ལ་དེ་ཧེ་འདི་ཡག་པོ་འདུག་ར། ཨོ་ཁེ་རེད། སྐྱབས་ཤ་འགྲོ་ཞིག་བེང་། ད་གི་ཡག་པོ་འདུག་ཞིམ་མདོག་ཆགས་ཤིག་བེང་ངན་ནས་འདི་རང་རོ་ཡ་ད་ད་ནམ་ཞིག་ད་སྐར་མ་20་རྗེས་ལ་ཨ་ལོ་སྐྱབས་ཨ་འདི་ཡང་ཚུ། སྐར་མ་20་རྗེས་ཟེར་ར། ལགས་སོ། ད་དེ་སྐར་མ་5། སྐར་མ་15། སྐར་མ་20་རྗེས་ལ་བསྟན་གོ། ཚར་སོང་། ད་དེ་ས་ཨ་ལོ་རྒྱག་རོ། ས་ཨ་ལོ་རྒྱག་དེ་དོ། ས་ཨ་ལོ་རྒྱབ། ཨམ་ཚར། ཡོད་དོ། ད་ཡིན་རྐུབ་པོ་ནག་པོ་ཟེར་ཡིན་པ། ད་དེ་ས་ཨ་ལོ་རྒྱབ། སྐར་མ་15་རྗེས་ལ་འདུག་ཁ་ཕྱེ་རོ། ཨ་ལོ་རྒྱག་འདུག་ས་ཨ་ལོ་རྒྱག་རོ། ཡ་ཁ་ཆེ། སྐར་མ་5། ད་སྐར་མ་5་གོ་ནི་ཤ་འོ། སྐར་མ་ཤ་ཨ་འདི་བཞིན་རེ་ཌི་རེད། ཁ་ལག་ཟ་ཤེས་ཅོ་རེད། མེ་ཆུང་གཏོང་རེད། ཏིས་ཆུང་གཏོང་རེད། འོ་ནི་རེད་ཡ་འདུག་སེ་ཚུར་ཡོང་སྒོར་གཞས་ལྟ་བ་རེད་ལེ། ཨ་ཡ། ད་དུས་ཆེ་ཁ་ལག་ཚ་ས་རེད་ལེ། ཨ་ཆུ་ཚ་ཚ་ཚ་ཉར་དོ། བ་ཧྥ་རེ། ལའོ་པའོ་ཤེ་ཅི་ཞིག་བ་ཧྥ་རེ། ཚ་ཚ་ཉར་བྱས་ལེ། ལེ། ཞིམ་མདོག་ཆེ། ད་དེ་ཡིན། ད་ཕྱི་ལོགས་ཟ་བ་ཚོ་རེད། ཁྱེད་ཀྱང་དེ་ཚོ། ཁ་ལག་རེ་ཌི་ཚར་རེད་འདུག་བྱས་ཏེ། ད་འདུག་བྱས་ལག་པ་མོག་མོག་འདི་རེད། ཨ་ནི་མཉམ་དུ་འདི་མཉམ་དུ་ཡང་འདི་ཡིན་ན་ཡག་པོ་རེད་ད་སེ། འདི་དང་ཨ་ཙར་དགོས། ངག་དབང་སེ་བའི་སྤྲེལ་མ་ཡོད་རྒྱུ། ཡང་མིན་ན་ཨ་ཙར་ཏུ་ཕན་ཨ་ཙར། འདི་བྱས་ཡག་པོ་རེད། ཡང་གི་མི་སི་དེ་ཏིས་སྐྱུར་མོ་འདུག་ད་ཤིན་ཏུ། ད་འདི་འདུག་བྱས། ད་འདི་ཟ་ཡ་དེ་ཡང་ལག་པ་ཟ་ན་ཞིམ་པ་རེད་ད། བྲོ་བ་ཆེ་རེད་དངོས་གནས་བར་གཏུབ་རོ། གཏུབ་བྱས་ལག་པ་ཟ་ཡ་རེད། འདུག་བྱས་ད་འདི་དེ་འདུག་བྱས་ག་ལེ་ཟ་བ་མ་རེད། དེ་ཅི་གོ་ཙི་ད། སེན་ཏིས་བླུགས་རོ། ངང་སེན་ཏི། བེང་ནང་བླུགས་ཏེ་སེན། བེང་ནང་ར། འདི་འདུག་སྤ་དཀྲུག་དཀྲུག་བཏང་། སྤ། དང་པོ་འདི་འདུག་ཆེ་བ་ར། འདི་འདུག་ཚ་བོ་ཚ་བོ་ར། འདི་འདུག་ཆེ་ག་བཏང་། དུམ་བུ་ཞིག་ལ། གྲང་མོ་ཆགས་འགྲོ་ཁོ་རང་རང་བཞིན་མེད། འདི་བ་འདི་ཏིས་རོབ་རོབ་འགྲོ་ཀྲི་སི་པི་འགྲོ། འདི་བ་འདི་མཁྲེགས་པོ་འགྲོ་རེད། ཨ་ནི་ཁ་ཐང་གི་ཡང་ཚོ་འདི། འདི་ནུ་མེད་དུ་ཧྲ་འབའ་ཏིས། འདུག་ཆེ་ཞིམ་པོ་ཤོར་འདུག་ཆེ། ཨ་ཚ་ཚ་ཚ། གོ་ཟེར་ཟེར་འོར་ན་ད་ད། ཟེར་ཟེར་མེད། ཟེར་མེད། ཨིད་ལི་ཟེར་རེད། ཨ་ནི་ལ་ཕིང་ཟེར་རེད། འདུག་ཆེ། वाह वाह वाह, क्या बात है। ཨ་ནི་ཆ་ད། སན་ད། वाह वाह वाह, क्या बात है ཟེར། ཡིན་པར་དེ། དེ་ཅི་ཅིག་ས་ད་དེ་ཚོ་བུ་མོ། मैं नहीं से देर। མོ་པ་སེ་ནི་པ་སི་ལའི་ཇ། དེ་ཚོ་མི་ཚེ་ཞིམ་པོ་ཤི་ཆ་ཞིམ་མདོག་ཤི་ཤི། ཨ་ཙར་ཏིས་བླུགས་རེ་ཡོད་ཞིམ་པོ། ད་ངས་ཏེ་སི་ཏའོ་ར། ཞིམ་པོ་ཤི་རུང་ན་ལས་སླ་བོ་བྱེད་ར། ཁ་ལག་ཡེ་ཞིམ་པོ་ད་དེ་ང་ནི་ཕེ་བ་རི་ཊི་དང་ཚོ་ང་ནི་ང་ཚ་ག་སྐྱོར། དཔེ་ཞིམ་པོ་ཤི། ཨ་ཙར་ཏིས་བླུགས། ཨ་ཙར་མེད། ཨ་ཙར་ཏིས་བླུགས་དང་ར་ཏིས་སྐྱུར་མོ་དང་ཞིམ་པོ་དང་ཡ། ཨ་ཙར་ཏིས་མིག་སི་སོ། དེ། ཨ་ཙར་ཏིས་མིག་སི། ཨ་འདུག་བྱས། ཨ་ཙར་མིག་སི་ཞིམ་འགྲོ། དེ་ཞིམ་འགྲོ། ཞིམ་ཞིམ་ཨ་ཙར། ཨ་ཙར་མེད་ཞིམ་མ་ཡེ་རོ། དེ་ཞིམ་དེ་ད་ཧ་ཞིམ། དཔེ་ཞིམ་ཆེ་ཞིམ་ནོ། ཨ་ཅེ་སྤེ་ཇི་ལ། ཞིམ་མི་འདུག་ཅི་ན་ཅི་ཅི་ན་ཅི། ཅི་ན་ཅི་ཞིག་ཡག་པོ་ལ། ཅི་ན་ཅི་ད་ལ་ཡིན་མོང་ཚུ་ཅི་ཅི་ཏེས། ཚང་མ་གོ། ནམ་གང་ཚ་ཕེ་བ་རི་ཊི་འདི་ག་ལ་ལོག་མོ་མོ། ཁྱོད་རང་ཚོ་ཏེས་ཤིན་ཏ་ཞིམ་པོ་པེར་ནམ་ཅི་ཏྲའི་ཞིག་ད། བཟོས་ལས་སླ་བོ་རེད་དང་ཏེས་སོང་ལ་དུམ་དུམ་པེར་ད་བཟོས། དུས་ཚོད་འདི་ལག་པ་ཟ་ཡ་དང་ལག་པ་ཟ་ཞིམ་པ་བྲོ་ཆེ། ཐག་ཆོད་པའི་གོ་རང་ཚོ། ཕལ་ཆེར་ཁ་ཚང་ཡིན་ཅི། ད་སེམ་སི་ཊི་སེམ་སི་ཊི་གོ་ལྡན་འདི་ས་ཡོད་ངམ་འདི་ཤི། སེམ་སི་ཊི་རང་ཚོ་མ་འགྲོ་ཡ། ཚང་མ་ཐུག་འགྲོ་ཡ་མ། ནམ་ཡང་ཚོ། ཡོད་ངམ་འདི་ཤི། ཕལ་ཆེར་ཐུག་འགྲོ་ཡ་རེད་ལེ། ཕལ་ཆེར་ད་ཉིན་ཅི་ག་འདྲ་ཆགས་འདུག་ར་མི་རྒན་འགྲོ་ཆགས་འདུག་མི་ར། ཁོ་ད་ཡེ་སྐྱིའུ་ད་སྐྱིའུ་བྱུང་ཤི་ཉི་མ། ང་ཚོ་བཞག་ཡ་ཉི་མ་དེ་ཉི་མ་གཅིག་གཉིས་ཙམ་ཚོ་ཡི་དཔེ་འདི་སེམས་པ་ནང་འདི་སླེབས་སོང་ཡ་སྙིང་རྗེ་སྙིང་རྗེ་འགྲོ་བྱོས་ཡ་སྙིང་རྗེ། རྒྱུན་རིང་པོ་ཁ་ལོ་ད་ཚོད་རྒྱུན་རིང་པོ་འདི་ལོགས་ཀ་བཞག་མ་མྱོང་ར་ཁོ་འདི་ར་ཡ། ཨ་ནི་ཉི་མ་གཉིས་གསུམ་རྗེས་ལ་ཕོན་བཏང་ཡིན་པ། ཨ་རྗེས་ག་ལེ་ག་ལེ་ཁོ་ད་གྲོགས་པོ་མང་པོ་འགྲོ་ཆས་ཟེར་རོ། ད་སྐྱིད་པོ་སྐྱིད་པོ་འདི་ལ་སེམས་ཅན་དང་པོ་ཕོན་ནས་ས་དང་པོ་ཞག་མ་གཉིས་སྔོན་ལ་ཕོན་ནས། གཟའ་ཉི་མ་ཁ་སང་གཟའ་ཉི་མ། ཁ་སང་གཟའ་ཉི་མ་རོ། སྐྱིད་པོ་འདི་ལ་སེམས་ཁོ་ར་ཡ། ག་འདྲ་ལབ་ཅིག་ཡོད་ད་ཨ་མ་ཁྱོད་ཚོ་སེམས་ཁྲལ་ཅི་མ་བྱེད་ལ་སོང་ང་སྐྱིད་པོ་འདུག་ཟེར་ར། ང་གྲོགས་པོ་མང་པོ་རག་སོང་ཟེར། ག་རེ། སློབ་སྦྱོང་ཡག་པོ་བྱེད་ཡོད་ཟེར། ཨ་ནི། ཁ་སང་འགྲོ་ཤུ་ཡོད། ཁ་སང་དེ་རེད་ཤག་སྐད་ཆ་མང་པོ་འགྲོ་ཡ། ནང་ནས་ན་རོ་སྐད་ཆ་ཤེས་མ་ཡིན། ཚོང་རྒྱག་དུས་པུ་ར་ཨ་མ་ཉར་གོ་ནི། ང་ཚོ་ཚོང་རྒྱག་དུས་ཆེད་དུ་ཨ་མ་ལྟ་བོ་ར། ད་ཁོ། འོ་དེ་འདྲ་བསམ་བློ་པུ་ར་འཁོར་གི་འདུག་ངའི་ཨ་མ་དྲན་བཞིན་ཞིག་རྨོ་མོ་དྲན་གི་འདུག་ལ་སོ། ཨ་ནི་རྨོ་མོ་མཉམ་དུ་བི་ཌི་ཡོ་ཀོལ་བྱེད་ཨེ་འདི་བྱེད་དེ་ཉིན་མོ་ར། མིག་ཆུ་དེ་བཟུང་མིག་ཆུ་བཏང་ད། རྨོ་མོ་དྲན་གི་འདུག་ལ་ཁོ་མིག་ཆུ་བཏང་གི་དེ། ཨ་ནི། ང་ནི་སྐྱིད་པོ་འདུག་ཟེར་སེམས་ཁྲལ་ནི་ཅི་མ་བྱེད་ལ་ཟེར། ཨེ་འདྲ་ཞིག་ལ་ལན་འདྲ་ལབ་ར་ནི་སེམས་པ་སྐྱིད་པོ་འགྲོ་ང་ད་བུ་ཡུམ་ལ་བཏང་ནས་ཡག་པོ་བྱེད་ཤག་བསམ་ཡས་བྱ། ནི་སེམས་ཁོ་རང་རང་མགོ་ཐོན་པོ་འགྲོ་བྱེད་ཨ་ནི་ག་རེ་ཁ་སང་དུ་འགྲོ་ཤག་གཞན་དག་ཡོད། ནང་འདི་ཚོ་ཕོན་སྐོར་ལྟ་ཨ་ནི་སྐད་ཆ་ཞེ་དྲག་ཤེས་མ་རེད། སྐད་ཆ་ཤེས་མ་རང་ང་ཚོ་དྲི་བ་བསྐུར་ན་མ་ཤེས་ལན་སྐོར་རྒྱག་མ་རེད། སྐད་ཆ་དྲིས་ན་མི་ཤེས་ཤེས་པ་ནི་ནང་ལོགས་སྐད་ཤེས་བསྡད་ལུགས་སྲོལ་ཡོད་མ་རེད། ཤེས་ཡོད་མ་རེད། ཕྱི་ལོགས་ལ་འགྲོ་ཡ་ན་ནི། ག་རེ་འགྲོ་མེད་རེད་ར། ནང་ལ་ཕོན་བསྟན་ཡ་ཡོད་ར། འོང་དེ་ཡོད་ར། འགྲོ་མེད་ར། དཔེ་ཡག་པོ་བྱེད་ཁ་སང་པོ་བྱེད་ཡ། ཡག་པོ་བྱེད། སེམས་པ་སྐྱིད་ར་ངས། སེན་སི་ཊི་ལ་ཁྱོད་རང་བ་ཞིག་ཕོན་ཁྱེར་འོང་ལོ་ལ་ར། ཕོན་ཁྱེར་མ་ཡོང་ན་ས་མ་ང་ཐང་ཕོན་གོ་མི་འདུག་ལ་སའོ་ཡ། ཡང་ཅེ་ཡང་། སེན་སི་ཊི་ལ་ཕོན་ད་ཁྱེར་ཁ་ཅི་ན། སེན་སི་ཊི་ལ་ཁོ་ར་གྲོགས་པོ་དེ་ཀོ་ལེ་ག་ལ་གྲོགས་པོ་མང་པོ་ར་དེ་ཚོ་ཁོ་ར་བི་ཌི་ཡོ་ཀོལ་བྱེད་ར། ཁོ་ལ་ཕོན་མང་ཞིག་འདུག་ཉིན་ཅི་གྲོགས་པོ་དེ་ཚོ། ཕོན་ཁོ་ཁྱེར་འགྲོ་ས་མེད་ར། གྲོགས་པོ་དེ་ཚོ་ཕོན་མང་ཞིག་འདུག་ཉིན་ཅི། ཕོན་ཁྱེར་ཁོ་ཚོ་བི་ཌི་ཡོ་ཀོལ་བྱེད་རེད་བསམ་ས། མོན་གྷོ་ར་གུར་ཤེས་ལྟ་ཡོད། རྟག་པ། མོན་གྷོ་གུར་ཤེས་མཐོང་ར། ན་རྗེས་མ་ཡ་བསྟན་ཆོས་འདི་འགྲོ་ར། བསྟན་ཆོས་སློབ་གྲྭ་མོན་གྷོ་སློབ་གྲྭ་10་པ་འགྲོ་ར། འཛིན་11་འགྲོ་ར་ང་ཡིན། མོན་གྷོ་ར་ཡང་གུར་ཤེས་མཐོང་ར་ང་མོན་གྷོ་གུར་ཤེས་ལྟ་ཡིན་འགྲོ། མོན་གྷོ་གུར་ཤེས་ཡག་པོ་འཕྲོད་དང་། མོན་གྷོ་ཁྱེད་བེ་ལེ་གུ་བི། མོན་གྷོ་བེ་ལེ་གུ་བི་དེ་ཡག་པོ་འཕྲོད་དང་། བེ་ལེ་གུ་བི་ང་འགྲོ་ཡ་ར་སོ་རང་ཉིད་འགྲོ་ཡ་ར་ས། ཐེག་མཆོག་སློབ་གྲྭ་10་པ་འགྲོ། མོན་གྷོ་བེ་ལེ་གུ་བི་མཐོང་སོང་། ད་ར་མོན་གྷོ་གུར་ཤེས་ལྟ་ཡིན་འགྲོ། མོན་གྷོ་བི་ཌི་ཡོ་སླེབས་དང་ལྷ་བི་ཌི་ཡོ་སླེབས་དང་ལྟ་ཡོད་ང་ཚོ། གཞིས་ཆགས་ཡོད་ཚད་པ་སོགས་དེར་སང་ཧང་སང་ཚད་པ་སོགས་མེད་འགྲོ། ནང་ལོགས་བསྡད་ན་གང་འདུག་ནང་ལོགས་བསྡད་ན་གང་འདུག་ད། ཕྱི་ལོགས་འགྲོ་ན་ཉི་མ་དེ་ཚོགས་འདུག་ཕྱི་ལོགས་དང་མེད་འགྲོ་ཞིག་བ། ཕྱི་ལོགས་སྡོད་མེད་འདི་ལ་ང་ཚོ་འདི་འགྲོ་མ། རྒྱ་གར་ད་ལྟ་ངའི་སྐྱོ་ད་ལྟ་ཁང་པ་རྒྱབ་ཡོད་དེ་སྐོར་ར་རྒྱབ་ཡོད་རྟག་པར་ཞོགས་ཀས་ཅིག་ཏུ་དགོང་དག་ཞིག་འགྲོ་གི་ཡོད། ངའི་ད་ཁྲི་ཀ་ཏྲེ་ལས་ཀ་དང་ཡིན་ནའི་པ་རུ་སྐོར་ར་རྒྱག་ཡང་སེ་ཡང་སེ་སྐོར་ར་རྒྱག་གི་ཡོད་ཅིག་ཧ་རེ་བློ་བདེ་བོ་འགྲོ་མི་འདུག་ཁྱོད་དུ་སུ་ལས་བཤད་ན་རྒྱ་གར་ལ་རྩིས་སྤྲད་བཤད་ན་འདུག་ཡིན་ནའི་པ་རུ་སྐོར་ར་འགྲོ་རྒྱག་འཆར་གཞི་དུ་ག་འདྲ་འགྲོ་ཅིག་ཡོད་ར་རྒྱ་གར་ག་འདྲ་ཅིག་འདུག་ལྟ་གི་ཡོད། འཆར་གཞི་པུ་ར་ངས་བསྟན་འོང་ཨ་ཡེ་དེ། ཐག་རིང་པོ་ཡོད་འདུག་ར། འོ་ཡི་ཐག་རིང་པོ། ཐག་རིང་པོ་ཡིན་ནའི་འདི་གམ་དུ་ཡང་ཞིང་ཁ་ནང་ལ་ཡང་གོམ་པ་རྒྱག་ནས་ཡོད་འགྲོ་དང་། རེད། ང་ཉན་གི་ར། རྒྱ་གར་སྤུ་གུ་དང་སྤུ་གུ་གཉིས་བཞི་གསུམ་སློབ་གྲྭ་འགྲོ་དང་། སློབ་གྲྭ་འགྲོ་མི་འདུག་གང་སང་ཉི་མ་བཞི་འགྲོ་སོང་། ཁ་ཅིག་ནས་ཁོ་ཚོ་རྐང་བཙུགས་ནས་རྒྱ་གར་སློབ་གྲྭ་ཁོ་ཚོས་དེ་ནས་མ་རྒྱ་གར་བ་སྒང་བ་བརྗོད་ར་བ་དེ་རྒྱ་གར་སློབ་གྲྭ་བ་ར་གཞུང་སློབ་གྲྭ་ཆེན་པོ་སྐྱོད་ར་བ་དེ་བཅུག་དང་ཁོ་ཚོ། ཁོ་ཚོ་སློབ་གྲྭ་ལིག་མེད་ས་ར་ཨ་ནི་རྐང་བཙུགས་ནས་དགེ་རྒན་དེ་ཚོ་ཀ་ལཱ་སི་ཊི་ཅར་མ་སི་ཊར་དེ་ཚོ་ར་ཁོ་ཚོ་ནང་རྐང་བཙུགས་སྤུ་གུ་ལེན་ག་ལིག་ལ་སློབ་གྲྭ་ལིག་མི་འདུག་ལ། སྤུ་གུ་ལེན་ག་སླེབས་ར་མ་ཐག་རིང་པོ་འདུག་སེ་ཞིང་ཁ་ནང་ལིག་ཡོད་མཐོང་ར་ཁོ་ཚོ་རྙེད་ནས་བྲོས་འགྲོ་ཞིང་ཁ་ཤིང་ནགས་ནང་བྲོས་འགྲོ་འདུག་ཁ་སང་ངས་ལན་པ་ཡིན། ཁོ་ཚོ་སློབ་གྲྭ་མ་འགྲོ་ན་ང་རྙེད་པ་ཁྱོན་འོང་མེད་ལན་པ། ང་འགྲོ་གི་ཡིན། ངས་ཊེག་ཊར་དང་JCB་དང་མང་པོ་ཞིག་ལ་ཁྱོན་འོང་ལན་པ། སློབ་གྲྭ་འགྲོ་མི་འདུག་དང་པོ་གི། དེ་རིང་རྒྱུ་བ་ལས་དེ་རིང་ང་ཞོགས་པ་འགྲོ་དུས་ཡང་འགྲོ་མི་འདུག་རང་ཅག་འགྲོ། ད་ཊེག་ཊར་དང་JCB་དེ་འདྲའི་བཙུན་མོ་ཚོས་ཁྱེར་འགྲོ་ནི་ར་དང་དུས་ཡོད་པོ་འགྲོ་མ་ནང་བཙུན་མོ་ཚོས་ཁྱེར། ཡིན་གོ་ཚུལ་མ་སོང་། སློབ་གྲྭ་འགྲོ་མི་འདུག་སྤུ་གུ་དེ་ཚོ། ཕ་མ་དེ་ཚོ་སྙིང་རྗེ་གཅིག་ནི་པ་ཕ་ནི་ནད་པ་འགྲོ་ད། ཨ་མ་དེ་ནི། སྤུ་གུ་སློབ་གྲྭ་མ་འགྲོ་ན་ཡག་བསམ་གྱི་ཡོད་རེད་དོན་དུ། ཁོ་ཚོ་ད་ཡིན་སྐྱོ་བོ་ར། ནང་ལས་ཀ་བྱེད་རོགས་འགྲོ་ཕན་ཐོགས་རོགས་སྤུ་གུ་བུ་མོ་དེ་ཚོ་ཁོ་ར་རོགས་པ་འགྲོ་ཙང་ཙང་ཕན་ཐོགས་དོ། ཁོ་ཚོ་ད་ཁྱད་པར་ཞེ་དྲག་མེད་ཨ་འགྲོ་སྤུ་གུ་དེ་ཕ་མ་སློབ་གྲྭ་མ་འགྲོ་ན་བསམ་གྱི་ཡོད་ཟེར་དོན་དུ། རྒྱ་གར་གཞུང་ཁོ་རང་གི་སློབ་གྲྭ་གི་མ་སི་ཊར་དེ་ཚོ་རྐང་བཙུགས་ནས་སློབ་གྲྭ་བཏང་ལ་རིག་ལས་ང་འགྲོ་ད་ཁ་ལག་ད་པུ་ར་ཕི་རི་ད་ཕར་ཡག་པོ་འདུག་ད་དུས་སུ་དེ་ག་རང་ཡིན་འགྲོ། ཨ་ནི་ཁ་ལག་དེ་རྫོགས་སོང་། ཨ་ནི་ཁ་ལག་ཞིམ་པོ་བྱུང་། ཨ་ཁྱོད་རང་ཚོ་ད་འདི་ག་འདྲས་འདུག་ཁྱོད་རང་ཚོས་ལན་མ་གཅིག་ནང་ལ་བཟོས་ནས་ཊེ་སི་ཊི་བྱེད་དུ་ར། དཔེ་ཞིམ་པོ་རེད་ར། ཨ་ནི་ལས་སླ་པོ་བྱས་བཟོས་ལས་སླ་པོ་མཚམས་མཚམས་ཨེ་འདྲས་དུས་ཚོད་ག་ཚོད་རྒྱག་འདུག་དུས་ཚོད་ཞེ་དྲག་མེད་པ་ལ་ད་ཁ་ལག་ཟ་རན་མགྱོགས་པོ་མགྱོགས་པོ་བཟོ་དགོས་ཡོད་ཞིག་འདུག་ཨ། ང་ཚོ་ཁ་ལག་མགྱོགས་པོ་མགྱོགས་པོ་བཟོས་ཁ་ལག་འགྲོ་རེད་ད། ཉི་མ་གཅིག་ཡོད་ད། དུས་ཚོད་ལས་སླ་པོ་བྱེད་ར། ཨོ་ཡ་ཉི་མ་གཅིག་རེད་ཟེར་ཞིང་ད་ཞིག་སྟེར་ད། ཉི་མ་གཅིག་ཊ་རའི་བྱེད་ད་འདི་བཟོས་ནས་ཊ་རའི་བྱེད་ད་ར། ལོ་གོ་མོག་མོག་ལ་ར། དེར་བཟོས་ན་ཡིན་བལྟས་སོ། འདི་མ་ཡིན་པའི་ཉི་མ་གཅིག་ལྷོད་ལྷོད་བྱུང་ན་ད་ལྟ་ཁ་ལག་དོན་དུ་མ་དྲག་བྱས་རང་ཚོ་དེ། ཨ་ལུམ་ཨ་ལུམ། ཨ་ལུམ་ལས་བྱས་རེད། འདི་ཡས་ཁ་ལག་ཡུ་ནིག་ཤུས་བྱས། ཉི་མ་བཟོས་འདི་བཟོས་ནས་བསྟན་འོ། འདི་ཡ་ཏིས་ལས་སླ་རེད། ཁྱོད་ལས་སླ་པོ་ཞེ་དྲག་མེད་ར། ཏིས་དཀའ་ལས་ཁག་རེད། ཏིས་དཀའ་ལས་ཁག་པོ་རེད། ཕ་གི་འདི་བཟོས་ར། ཕ་གི་ཡས་གཞུང་སྤེལ་བ་དང་ཡ། ད་ལྟ་འདི་ལས་སླ་པོ་སྤེལ་རེད། ཁྱེད་རང་ཚོ་བཟོས་ལན་མ་གཅིག་ཊ་རའི་བྱེད་དང་ར། འདི་ག་རང་ཡིན། ཚང་མ་ལ་གཟིགས་མོ་མཉེས་པོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལ་གལ་སྲིད་གཟིགས་མོ་མཉེས་པོ་བྱུང་ཡོད་ན་ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་པ་མ་བརྗེད་རོགས་གནང་ལབ་ཡིན། ཐུགས་རྗེ་གནང་། ཨ་ནི་བུ་མོ་ཁྱེད་རང་ཅིག་ལ་ལའིཀ་ཤེར་ཅིག་ལབ་ཡིན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་ཨ་ནི་ངའི་བུ་མོ་ལ་བྱེད་ལེ། ལའིཀ་ཤེར། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཡང་ལའིཀ་མ་ལ་སྐད་ཆ་ལབ་རོགས་གནང་། སྐད་ཆ་ལབ། ཡ་ཡ་འདི་ག་རང་ཡིན། དེ་རིང་ཨ་ནི་འདུག་སེ་ད་ག་ལ་ས་ལྷོད་ལྷོད་བྱེད་དེ་ད་འདི་བྱེད་ལ་ལྷོད་ལྷོད་བྱེད་དེ། ལགས་སོ། ནམ།